ཀུན་ཤེས་པ་ཉིད་ཀྱི་སྐབས་ལ་ཞེས་པའི་སྐབས་འདིར་ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་མ་རྟོགས་དཔྱད་པ་ལ། རྟོགས་པའི་ལུང་དགག་པ་དང་དེའི་ཡན་ལག་ཏུ་ལོག་རྟོག་གཞན་དགག་པ་དང་འགལ་མེད་ཀྱི་གནད་བཟུང་བ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས། དང་པོ་ལ་ཆོས་སྔ་མ་བརྗོད་པ་དང་དེ་དགག་པ་གཉིས་ཡོད་པའི་ནང་ནས། གཉིས་པ་དེ་དགག་པ་ལ་རྩ་བའི་ས་བཅད་ལྔ་ཡོད་པའི་ནང་ནས། བཞི་པ། བཞི་པ་དགག་པའི་སྐབས་སུ། དེ་ལ་ཁོ་ན་རེ་ཟེར། དེ་ལ་ཁོ་ན་རེ་ཟེར་དུས། ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་ན། བདེ་གཤེགས་སྙིང་པོ་མངོན་སུམ་དུ་རྟོགས་དགོས་པར་ཐལ་ལོ་ཞེས་པའི་ཐལ་འགྱུར་དེ་ལ་ཁོ་ན་རེ། ཡང་ན། ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་ན། བདེ་གཤེགས་སྙིང་པོ་མཐོང་དགོས་ཀྱི་རེད། དེ་འདྲ་ཡིན་པ་རྒྱུད་བླ་མའི་འགྲེལ་པའི་ནང་ལ་གསུངས་བཞག་ཟེར་བ་དེ་ལ་ཁོ་ན་རེ་ཟེར་བ། མདོར་ན། རྒྱུད་བླའི་འགྲེལ་པའི་ནང་དུ་འཕགས་པ་ཐོགས་མེད་ཀྱི་གསུང་རེད། འཕགས་པ་ཐོགས་མེད་ཀྱི་རྒྱུད་བླའི་འགྲེལ་པའི་ནང་དུ། བདེ་གཤེགས་སྙིང་པོ་མངོན་སུམ་དུ་རྟོགས་མི་ཐུབ་པའི་གང་ཟག་བཞི་བཤད་པ་རེད། དེའི་ནང་ལ་ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་གསུངས་པ་རེད། ད་དངོས་གནས་བྱས་པ་ཡིན་ན། ད་ཡིན་ན་གསལ་པོ་ཞེ་དྲག་མེད་པ་ཡིན་དུས་དེ་ནི་སྐྱོག་བཤད་བྱེད་དགོས་རེད། བྱས་ཙང་རྒྱུད་བླའི་འགྲེལ་པའི་ལུང་དེ་ལ་ཁོ་ན་རེ། ཉན་ཐོས་དང་རང་སངས་རྒྱས་སོ་སོའི་སྐྱེ་བོ་ལ་དགོངས་པ་ཡིན་གྱི་ཟེར་དུས། རྒྱུད་བླ་མའི་འགྲེལ་པའི་ནང་དུ་བདེ་གཤེགས་སྙིང་པོ་མངོན་སུམ་དུ་མི་མཐོང་མཁན་གྱི་གང་ཟག་ནང་ལ་ཉན་ཐོས་ཟེར་བ་གཅིག་དང་རང་སངས་རྒྱས་ཟེར་བ་གཉིས་ཡོད་རེད་དེ། ཉན་ཐོས་ཟེར་བ་དེ་ཉན་ཐོས་དགྲ་བཅོམ་ལ་ཟེར་གྱི་ཡོད་མ་རེད། རང་སངས་རྒྱས་ཟེར་མཁན་དེ་རང་སངས་རྒྱས་དགྲ་བཅོམ་ལ་ཟེར་གྱི་ཡོད་མ་རེད། ཉན་ཐོས་ཟེར་བ་དེ་ཉན་ཐོས་སོ་སོའི་སྐྱེ་བོ་གི་དོན་དག་རེད། རང་སངས་རྒྱས་ཟེར་མཁན་དེ་རང་སངས་རྒྱས་སོ་སོའི་སྐྱེ་བོ་ལ་དགོངས་ནས་གསུངས་པ་རེད་ཟེར་བ་རེད། དེ་ཡིན་དུས་ཉན་ཐོས་དེའི་འཕགས་པ་ཟེར་ཉན་རང་དེའི་འཕགས་པ། ཨ་ནི་ཉན་ཐོས་འཕགས་པ་རང་རྒྱལ་འཕགས་པ་རྣམས་ཀྱིས་བདེ་གཤེགས་སྙིང་པོ་མངོན་སུམ་དུ་རྟོགས་པ་ཡིན་ནོ་ཟེར། ད་འདི་གི་ཟེར་དུས་རྒྱུད་བླའི་འགྲེལ་པའི་ནང་ལ་བདེ་གཤེགས་སྙིང་པོ་མངོན་སུམ་དུ་མི་མཐོང་མཁན་གྱི་གང་ཟག་བཞི་ནང་ལ་ཉན་ཐོས་དང་རང་སངས་རྒྱས་ཡོད་རེད་དེ། དེ་ཉན་ཐོས་དེ་ཉན་ཐོས་སོ་སོའི་སྐྱེ་བོ་རེད། དེ་རང་སངས་རྒྱས་དེ་རང་སངས་རྒྱས་སོ་སོའི་སྐྱེ་བོ་རེད། ཉན་ཐོས་འཕགས་པ་དང་རང་སངས་རྒྱས་འཕགས་པ་གིས་བདེ་གཤེགས་སྙིང་པོ་མངོན་སུམ་དུ་རྟོགས། བྱས་ཙང་དེ་ཡིན་དུས་རྒྱུད་བླའི་ལུང་གི་དྲངས་ནས་ཐལ་འགྱུར་དེ་སྐྱོན་མེད་ཟེར་བ་རེད། ད་འདི་ལ་ལན་འདི་རེད། འོ་ན་ཉན་ཐོས་མཐོང་ལམ་པ་ཆོས་ཅན། ཉན་ཐོས་མཐོང་ལམ་པ་ཆོས་ཅན། ལས་ཉོན་གྱི་དབང་གིས་རང་དབང་མེད་པར་འཁོར་བ་ལ་སྐྱེ་བ་མི་ལེན་པར་ཐལ། ཉན་ཐོས་མཐོང་ལམ་པ་ཁྱོད་བདེ་གཤེགས་སྙིང་པོ་མངོན་སུམ་དུ་མཐོང་མཁན་གང་ཟག་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར། ཁྱབ་སྟེ་ཟེར་ཏེ་བདེ་གཤེགས་སྙིང་པོ་མངོན་སུམ་དུ་མཐོང་ན་ལས་ཉོན་གྱི་དབང་གིས་འཁོར་བ་ལ་རང་དབང་མེད་པར་སྐྱེ་བ་མི་ལེན་པས་ཁྱབ་པ་ཡིན་ཏེ། རྒྱུད་བླ་མའི་ནང་དུ། ཇི་བཞིན་ཡང་དག་མཐོང་བའི་ཕྱིར། ཇི་བཞིན་ཡང་དག་ཟེར་ན་བདེ་གཤེགས་སྙིང་པོ་རེད། ཇི་བཞིན་ཡང་དག་སྟེ། བདེ་གཤེགས་སྙིང་པོ་མངོན་སུམ་དུ་མཐོང་བ་ཡིན་པའི་ཕྱིར་ན། དེ་འདྲའི་མཐོང་མཁན་གྱི་གང་ཟག་དེ་སྐྱེ་སོགས་རྣམས་ལས་འདས་པར་གྱུར་ཏེ། རང་དབང་མེད་པར་ལས་ཉོན་དབང་གིས་འཁོར་བར་སྐྱེ་བ། དེ་ནི་རྒ་བ་ན་བ་འཆི་བ་དེ་ཚོའི་སྐྱོན་མེད་ཅེས་གསུངས་འདུག་ཟེར་བ་རེད། དེ་འདྲ་ཡིན་དུས། ཉན་ཐོས་མཐོང་ལམ་པ་གིས་བདེ་གཤེགས་སྙིང་པོ་མངོན་སུམ་དུ་རྟོགས་ན། ཉན་ཐོས་མཐོང་ལམ་པ་དེ་འཁོར་བ་སྤངས་པ་ཆགས་འགྲོ་གི་རེད། ཨ་ནི་ཉན་ཐོས་མཐོང་ལམ་པ་དེ་འཁོར་བ་ལ་རང་དབང་མེད་པར་མི་སྐྱེ་མཁན་ཆགས་འགྲོ་གི་རེད། ཡིན་ན་ཡང་། རྟགས་ལ་འདོད་ལན་སྤྲད། རྩ་བའི་ཐལ་འགྱུར་ལ་འདོད་ལན་སྤྲད་ཐུབ་ཀྱི་མ་རེད། ཉན་ཐོས་མཐོང་ལམ་པ་དེ་ད་དུང་དེ་ནི་རང་དབང་མེད་པར་ལས་ཉོན་གྱི་དབང་གིས་འཁོར་བ་ལ་སྐྱེ་བ་ལེན་གྱི་རེད་ཟེར་བ་རེད། དེ་ནས་ཡང་ཟེར་ན་སྐྱོན་གཞན་ཡང་དེ་རེད། སྐྱོན་གཞན། ཉན་ཐོས་ཀྱི་མཐོང་ལམ་ཆོས་ཅན་ཟེར། ད་གཙོ་བོ་ཉན་རང་གི། དེ་ནས་ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་ན་སྐྱོན་ཆེན་པོ་ཡོད་པ་མུ་མཐུད་ཀྱི་ཡོད་རེད། གཞན་ཡང་། ཉན་ཐོས་ཀྱི་མཐོང་ལམ་ཆོས་ཅན། འཁོར་འདས་ལ་བླང་དོར་གྱི་མཚན་མར་འཛིན་པའི་མཚན་འཛིན་ཟེར་ན། འཁོར་འདས་ལ་བླང་དོར་གྱི་མཚན་མར་འཛིན་པའི་མཚན་འཛིན་ཟེར་ན། འཁོར་བ་དེ་དོར་བྱ་རེད་འདུག་འཁོར་བ་དེ་སྤང་བྱ་རེད་འདུག་བསམ་པ་ལྟ་བུའི་ཞེན་ཆགས། ཐར་པ་དེ་ཐོབ་བྱ་རེད་འདུག་བསམ་པའི་ཞེན་ཆགས། དེ་འདྲའི་གི་བསམ་བློ་གཏོང་སྟངས་དང་། དེ་རེད། བསམ་བློ་དང་ཟེར་དེ། འཁོར་འདས་ལ་བླང་དོར་མཚན་མར་འཛིན་པའི་མཚན་འཛིན་དང་འཛིན་སྟངས་དངོས་སུ་འགལ་བར་ཐལ་ཟེར་དུས། དེ་ནས་ཉན་ཐོས་ཀྱི་མཐོང་ལམ་ཆོས་ཅན། ཁྱོད་འཁོར་འདས་ལ་བླང་དོར་གྱི་མཚན་མར་འཛིན་པའི་མཚན་འཛིན་ཏེ། འཁོར་བ་ཟེར་མཁན་དེ་ཐོབ་བྱ་རེད་འདུག་བསམ་པ་དང་། དེ་ནས་འཁོར་བ་ཟེར་མཁན་དེ་སྤང་བྱ་རེད་འདུག་བསམ་པ་དང་། ཐར་པ་ཟེར་མཁན་དེ་ཐོབ་བྱ་རེད་འདུག་བསམ་པའི་མཚན་འཛིན་དང་། འཛིན་སྟངས་དངོས་སུ་འགལ་བར་ཐལ་ཏེ། བསམ་བློ་གཏོང་ཚུལ་རྩ་བ་ནས་མི་གཅིག་པ་ཡིན་པར་ཐལ་ཟེར་བ་རེད། འཛིན་སྟངས་ཟེར་དེ་བསམ་བློ་གཏོང་སྟངས་རེད། ཨ་ནི། ཐལ་འགྱུར་བཏང་དུས་དེ་ནི། གལ་སྲིད་ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་ན། ཨ་ནི་ཉན་ཐོས་མཐོང་ལམ་གྱི་བསམ་བློ་གཏོང་སྟངས་དང་། མཚན་འཛིན་གྱི་བསམ་བློ་གཏོང་སྟངས་གཉིས་པོ་དེ་རྩ་བ་ནས་མི་གཅིག་པ་ཅིག་དགོས་ཀྱི་རེད་ཟེར་བ་དེ་འདྲ་རེད་པས་ཟེར་བ་རེད། མདོར་ན་ཉན་ཐོས་མཐོང་ལམ་གྱི་འཛིན་སྟངས་ཟེར་དུས་ཉན་ཐོས་མཐོང་ལམ་གྱི་བསམ་བློ་གཏོང་སྟངས་དང་། འཁོར་འདས་ལ་བླང་དོར་མཚན་མར་འཛིན་པའི་མཚན་འཛིན་ཏེ། དེ་ནས་འཁོར་བ་ཟེར་མཁན་དེ་སྤང་བྱ་ཡིན་པ། ཐར་པ་ཟེར་ཐོབ་བྱ་ཡིན་པར་བསམ་མཁན་གྱི་མཚན་འཛིན་དང་། འཛིན་སྟངས་དེ་བསམ་བློ་གཏོང་སྟངས་དངོས་སུ་འགལ་བ་དེ་དངོས་སུ་དེ་ནི་གཞི་མཐུན་མི་སྲིད་པ་དེ་འདྲ་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན། ཐེག་ཆེན་མཐོང་ལམ་དེ། ད་འདི་ལ་དེ་གཅིག་བཤད་སོང་རེད། ཐེག་ཆེན་མཐོང་ལམ་དེ། དེ་དང་འཛིན་སྟངས་དངོས་སུ་འགལ་བ་ཟེར་ན། ཐེག་ཆེན་མཐོང་ལམ་དེ། འཁོར་འདས་ལ་བླང་དོར་གྱི་མཚན་མར་བཟུང་བའི་མཚན་འཛིན་དེ་དང་། འཛིན་སྟངས་དངོས་སུ་འགལ་བ་ཡིན་པ་གང་ཞིག་ཉན་ཐོས་ཀྱི་མཐོང་ལམ་ཁྱོད་དང་། དེ་ནི་ཉན་ཐོས་ཀྱི་མཐོང་ལམ་ཁྱོད་དང་། ཐེག་ཆེན་གྱི་མཐོང་ལམ་དེ་གཉིས། འཛིན་པ་ཆོས་ཀྱི་བདག་མེད་མཐོང་བའི་མཐོང་ལམ་ཡིན་པར་མཚུངས་པའི་ཕྱིར་ཏེ། ཆོས་ཀྱི་བདག་མེད་རྟོགས་པའི་མཐོང་ལམ་ཡིན་པར་མཚུངས་པའི་ཕྱིར་ཟེར་བ་རེད། ད་འདི་རེད་ག་ཟེར་རེད། ཉན་ཐོས་ཐེག་ཆེན་མཐོང་ལམ་གྱིས་བདེ་གཤེགས་སྙིང་པོ་མངོན་སུམ་དུ་རྟོགས་པ་རེད། ད་ནང་བཞིན་ཉན་ཐོས་མཐོང་ལམ་གྱིས་ཡང་བདེ་གཤེགས་སྙིང་པོ་མངོན་སུམ་རྟོགས་པ་རེད། རྟོགས་ན་དེ་ནས་ཐེག་ཆེན་མཐོང་ལམ་དེ་མཚན་འཛིན་དང་བསམ་བློ་གཏོང་སྟངས་རྩ་བ་ནས་གཅིག་གི་ཡོད་མ་རེད། དེ་ནས་ཉན་ཐོས་མཐོང་ལམ་དེའང་མཚན་འཛིན་དང་བསམ་བློ་གཏོང་སྟངས་རྩ་ནས་མི་གཅིག་པ་དགོས་རེད་ཟེར་བ་ཐལ་འགྱུར་དེ། དེ་ནས་ཉན་ཐོས་ཀྱི་མཐོང་ལམ་ཆོས་ཅན། འཁོར་འདས་ལ་བླང་དོར་གྱི་མཚན་མར་འཛིན་པའི་མཚན་འཛིན་དང་འཛིན་སྟངས་དངོས་སུ་འགལ་བ་ཡིན་པར་ཐལ། ཐེག་ཆེན་མཐོང་ལམ་དེ། འཁོར་འདས་ལ་མཚན་མར་འཛིན་པའི་མཚན་འཛིན་དེ་དང་འཛིན་སྟངས་དངོས་སུ་འགལ་བ་གང་ཞིག་ཉན་ཐོས་ཀྱི་མཐོང་ལམ་ཁྱོད་དང་ཐེག་ཆེན་མཐོང་ལམ་དེ་གཉིས་འཛིན་པ་ཆོས་ཀྱི་བདག་མེད་རྟོགས་པའི་མཐོང་ལམ་དུ་མཚུངས་པའི་ཕྱིར་ཟེར་བ་རེད། དེ་ནི་འདོད་ལབ་ཐུབ་ཡས་ཁོ་རང་ཡོད་མ་རེད། ག་རེ་ཟེར་ན་ཉན་ཐོས་ཀྱི་མཐོང་ལམ་དེ་དེ་ནི་མི་མཐུན་ཕྱོགས་ཀྱི་གཞི་ཤེས་རེད། མི་མཐུན་ཕྱོགས་ཀྱི་གཞི་ཤེས་ཡིན་དུས་དེ་ནི་ཁ་སོ་གཞི་ལམ་འབྲས་གསུམ་ལ་མཚན་འཛིན་གྱིས་བཅིངས་སོང་བ་རེད། ཡང་དེ་ཆོས་ཅན་ཟེར་ན་ཉན་ཐོས་ཀྱི་མཐོང་ལམ་རང་འཇགས་རེད། སྐྱོན་གཞན་ཡང་ཉན་ཐོས་ཀྱི་མཐོང་ལམ་དེ་ཆོས་ཅན། དུས་གསུམ་མཉམ་པ་ཉིད་ཤེས་ཕྱིར། དུས་གསུམ་མཉམ་པ་ཉིད་ཟེར་དུས། དུས་གསུམ་གྱི་ཆོས་ཐམས་ཅད་སྟོང་ཉིད་དུ་མཉམ་པ་ཟེར་ན་སྟོང་ཉིད་རེད། དུས་གསུམ་པོ་རྣམས་ཀྱི་ཆོས་ཐམས་ཅད་མཉམ་པ་དེ་སྟོང་ཉིད་དུ་ཤེས་པའི་ཕྱིར་ན་ཞེས་པའི་དོན་དག་རེད། མདོར་ན། དེ་ནས་ཉན་ཐོས་ཀྱི་མཐོང་ལམ་དེ་ཆོས་ཅན། དུས་རྣམས་མཉམ་པ་ཉིད་ཤེས་ཕྱིར་ཞེས་པའི་སྐབས་ནས་དངོས་སུ་བསྟན་པའི་གཞི་ཤེས་ཡིན་པར་ཐལ་ཟེར་བ་རེད། བྱང་སེམས་ཀྱི་མཐོང་ལམ་དེ། དུས་རྣམས་མཉམ་པ་ཉིད་ཤེས་ཕྱིར་ཞེས་པའི་སྐབས་ནས་དངོས་བསྟན་གྱི་གཞི་ཤེས་དེ་ཡིན་པ་གང་ཞིག་ཉན་ཐོས་ཀྱི་མཐོང་ལམ་ཁྱོད་དང་ཐེག་ཆེན་མཐོང་ལམ་དེ་གཉིས་འཛིན་པ་ཆོས་ཀྱི་བདག་མེད་རྟོགས་པའི་མཐོང་ལམ་དུ་མཚུངས་པའི་ཕྱིར་ཟེར་བ། ད་འདོད་ན་ཟེར་དུས་དུས་རྣམས་མཉམ་པ་ཉིད་ཤེས་ཕྱིར་ཞེས་པའི་སྐབས་ནས་དངོས་བསྟན་གྱི་གཞི་ཤེས་ཡིན་པར་ཐལ་ཟེར་འདོད་དོ་ཟེར་བ་ཡིན་ན། ཨ་ནི་ཉན་ཐོས་ཀྱི་མཐོང་ལམ་ཆོས་ཅན། གཉེན་པོ་གཞི་ཤེས་ཡིན་པར་ཐལ། དུས་རྣམས་མཉམ་པ་ཉིད་ཤེས་ཕྱིར་ཞེས་པའི་སྐབས་ནས་བསྟན་པའི་དངོས་བསྟན་གྱི་གཞི་ཤེས་ཡིན་པར་འདོད་པའི་ཕྱིར་ཟེར། འདོད་ན་ཉན་ཐོས་ཀྱི་མཐོང་ལམ་ཆོས་ཅན། བྱང་སེམས་འཕགས་པའི་རྒྱུད་ལ་ཡོད་པར་ཐལ། དེ་ནི་གཉེན་པོ་གཞི་ཤེས་ཡིན་པར་འདོད་པའི་ཕྱིར་ཟེར། འདི་འདྲ་འགྲོ་ཡ་རེད་ཟེར། སྐྱོན་རེད། ཡང་དེ་ཆོས་ཅན་ཟེར། སྐྱོན་གཞན་ཡང་རེད། ཉན་ཐོས་ཀྱི་མཐོང་ལམ་དེ་ཆོས་ཅན། དེ་ནས་རྟོགས་པ། རྟོགས་པ་ཟེར་ན་ས་ཡོད་རེད། རྟོགས་པ་ཉི་ཚེ་བ་མ་ཡིན་པར་ཐལ་ཟེར་བ་རེད། དེ་ཉན་ཐོས་ཀྱི་མཐོང་ལམ་དེ་ཆོས་ཅན་ཟེར་བ་རེད། རྟོགས་པ་ཉི་ཚེ་བ་མ་ཡིན་པ། རྟོགས་པ་ཉི་ཚེ་བ་ཟེར་ན་རྟོགས་པ་དམན་པ། ཉན་ཐོས་ཀྱི་མཐོང་ལམ་དེ་ཆོས་ཅན། ཁྱོད་རྟོགས་པ་ཉི་ཚེ་བ་དང་རྟོགས་པ་དམན་པ་དེ་འདྲས་མ་ཡིན་པར་ཐལ། བྱང་སེམས་འཕགས་པས་རྟོགས་པའི། བྱང་སེམས་འཕགས་པའི་ཡེ་ཤེས་ཀྱིས་མངོན་སུམ་དུ་རྟོགས་པའི་འཛིན་པ་ཆོས་ཀྱི་བདག་མེད་དེ། ཉན་ཐོས་ཀྱི་མཐོང་ལམ་ཁྱོད་ཀྱིས་ཀྱང་རྟོགས་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ད་འདོད་ན་ཟེར་དུས་རྟོགས་པ་ཉི་ཚེ་བ་མིན་པར་ཐལ་ཟེར། འདོད་དོ་ཟེར་བ་ཡིན་ན་ཨ་ནི་མངོན་རྟོགས་ཀྱི་ནང་དུ་ཉི་ཚེ་བ་དང་སྣ་ཚོགས་ཉིད་ཟེར་དུས་ཨ་ནི་ཉན་ཐོས་ཀྱི་མཐོང་ལམ་དེ་རྟོགས་པ་ཉི་ཚེ་བ་ཡིན་པ་དང་རྟོགས་པ་སྣ་ཚོགས་ཡིན་པར་མངོན་རྟོགས་རྒྱན་གྱི་གཞུང་ནས་གསུངས་པ་དང་འགལ་ལོ་ཟེར་བ་རེད། ད་འདི་རེད། ག་ཟེར་ན་ཉན་ཐོས་ཀྱི་མཐོང་ལམ་གྱིས་ཆོས་ཀྱི་བདག་མེད་རྟོགས་ན་ཨ་ནི་རྟོགས་པ་ཉི་ཚེ་བ་ཆགས་ཀྱི་མ་རེད། དེ་ནས་ཐེག་ཆེན་གྱི་མཐོང་ལམ་དང་རྟོགས་པ་གཅིག་པ་ཆགས་འགྲོ་གི་རེད། དེ་ཆགས་ན་མངོན་རྟོགས་རྒྱན་ལ་ཉི་ཚེ་བ་དང་སྣ་ཚོགས་དེ་དང་འགལ་གྱི་རེད། ཡང་དེ་ཆོས་ཅན་ཟེར་ན་ཉན་ཐོས་ཀྱི་མཐོང་ལམ་དེ་ཆོས་ཅན། གཟུགས་སོགས་ཕུང་པོ་སྟོང་ཉིད་དང་ཞེས་པའི་སྐབས་ནས་དངོས་བསྟན་གྱི་གཞི་ཤེས་ཡིན་པར་ཐལ། དེ་ནས་ཆོས་ཅན་ཁྱོད། གཟུགས་སོགས་ཀྱི་ཆོས་ཉིད་མངོན་སུམ་དུ་རྟོགས། དུས་གསུམ་གྱི་ཆོས་ལ་དེ་ནས་ཞེན་པ་མངོན་གྱུར་བ་བཀག། ད་ནི་ཅི་སྦྱིན་པ་ལ་སོགས་པའི་སྤྱོད་ལམ་སྤྱོད་པ་ཟེར་ན་ཕར་ཕྱིན་དྲུག་གི་ཉམས་ལེན་ལ་ཡང་ཞེན་སྤྱོད་དངོས་སུ་བཀག་པ་ཟེར་ན་ཞེན་པ་མངོན་གྱུར་བ་དེ་འདྲ་མངོན་སུམ་དུ་བཀག་ཐུབ་མཁན་གྱི་གཞི་ཤེས་ཡིན་པའི་ཕྱིར་ཟེར། གཞི་ཤེས་ཡིན་པའི་ཕྱིར་ཏེ། དེ་ནས་གཞི་ཤེས་ཡིན་པའི་ཕྱིར་ཏེ། ཚུ་རོལ་ཕ་རོལ་མཐའ་ལ་མིན་ཞེས་པའི་སྐབས་ནས་དངོས་བསྟན་གྱི་གཞི་ཤེས་ཡིན་པའི་ཕྱིར། དེ་ཡིན་ན་གཉེན་པོ་གཞི་ཤེས་ཡིན་པས་ཁྱབ་པ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་འདི་སྐབས་ལ་ཉན་ཐོས་ཀྱི་མཐོང་ལམ་དེ་ཆོས་ཅན། གཟུགས་སོགས་ཕུང་པོ་སྟོང་ཉིད་དང་ཞེས་པའི་སྐབས་ནས་དངོས་བསྟན་གྱི་གཞི་ཤེས་ཡིན་པར་ཐལ། ཆོས་ཅན། ཁྱོད་ཀྱིས་གཟུགས་སོགས་ཀྱི་ཆོས་ཉིད་མངོན་སུམ་དུ་རྟོགས། དུས་གསུམ་གྱི་ཆོས་ལ་ཞེན་པ་མངོན་གྱུར་བ་བཀག་ཐུབ་མཁན་གྱི་གཞི་ཤེས་ཡིན་པ། སྦྱིན་སོགས་ཀྱི་སྤྱོད་པ་སྟེ་ཕར་ཕྱིན་དྲུག་གི་ཉམས་ལེན་ལ་ཞེན་སྤྱོད་དངོས་སུ་འགོག་ནུས་པ་ཟེར་ན་ཞེན་ཆགས་མངོན་གྱུར་བ་མངོན་སུམ་དུ་བཀག་ཐུབ་མཁན་གྱི་གཞི་ཤེས་ཡིན་པའི་ཕྱིར་ཟེར་བ། རྟགས་མ་གྲུབ་ཟེར་ན། རྟགས་མ་གྲུབ། རྟགས་མ་གྲུབ་ཟེར་ན་ཆོས་ཅན་དེ་ལ་ད་ལྟ་བཤད་པའི་དེ་ནི་ཁྱད་ཆོས་དེ་འདྲ་ཡོད་མཁན་ནི་གཞི་ཤེས་ཡིན་པ་རྟགས་མ་གྲུབ་ཟེར་བ་ཡིན་ན། དེ་ནི་ཁྱེད་རང་དེ་ནི་ཁས་བླངས། ཁྱེད་རང་ད་ལྟ་ཁས་བླངས་ཡིན་པ་ཟེར། ད་ལྟ་ཁས་བླངས་ཏེ་ཟེར། ད་ཁྱོད་རང་ཁས་བླངས་སོང་། རྟགས་མ་གྲུབ་ཟེར་ན་ཨ་ནི་ཁྱེད་རང་ཁས་བླངས་ཚར་རེད་ཟེར། ཁས་བླངས་ག་རེ་ཁས་བླངས་སོང་ཟེར་ན་ཨ་ནི་སྐྱོན་འདི་ཡོད་པ་ཅིག་ད་ཆགས་འགྲོ་གི་རེད་ཟེར། ཁས་བླངས་ཏེ། འོ་ན། ས་དང་པོའི་བྱང་སེམས་དེས་ཉན་རང་། ད་འདིའི་སྐབས་སུ་ཁས་བླངས་ཏེ་ཟེར་ན། ད་ཉན་ཐོས་མཐོང་ལམ། ཉན་ཐོས་མཐོང་ལམ་པ་ལ། ཉན་ཐོས་དཔེར་ན་ཉན་ཐོས་དགྲ་བཅོམ་པ་ལྟ་བུ་ཅིག་ལ། ཉན་ཐོས་དགྲ་བཅོམ་པ་ལྟ་བུ་ཅིག་ལ། དེ་ནས་གཟུགས་སོགས་ཀྱི་ཆོས་ཉིད་མངོན་སུམ་དུ་རྟོགས་པ་གི་གཞི་ཤེས་མེད་པར་ཁས་བླངས། དུས་གསུམ་གྱི་ཆོས་ལ་ཞེན་སྤྱོད་མངོན་གྱུར་བ་བཀག་པའི་གཞི་ཤེས་མེད་པར་ཁས་བླངས། སྦྱིན་སོགས་ཀྱི་སྤྱོད་པ་ལ་ཞེན་སྤྱོད་དངོས་སུ་འགོག་པའི་གཞི་ཤེས་མེད་པར་ཁས་བླངས་སོང་། ཁས་བླངས་ཚར་ན། ཨ་ནི་ས་དང་པོའི་བྱང་སེམས་དེས་ཉན་རང་དགྲ་བཅོམ་བློའི་སྟོབས་ཀྱིས་ཟིལ་གནོན་ཡོད་པར་ཐལ། སྔ་མ་ས་དང་པོའི་བྱང་སེམས་དེའི་རྒྱུད་ཀྱི་གཞི་ཤེས་དེས་གཟུགས་སོགས་ཀྱི་ཆོས་ཉིད་མངོན་སུམ་དུ་རྟོགས། དུས་གསུམ་གྱི་ཆོས་ལ་ཞེན་པ་མངོན་གྱུར་བ་བཀག། སྦྱིན་སོགས་ཀྱི་སྤྱོད་པ་སྟེ་ཕར་ཕྱིན་དྲུག་གི་ཉམས་ལེན་ལ་ཡང་ཞེན་སྤྱོད་མངོན་གྱུར་བ་བཀག་མཁན་གྱི། དེ་ནི་ཞེན་སྤྱོད་མངོན་གྱུར་བ་དེ་དངོས་སུ་འགོག་ནུས་པ་གང་ཞིག། ཕྱི་མ་ཉན་རང་དགྲ་བཅོམ་པའི་རྒྱུད་ཀྱི་གཞི་ཤེས་དེས། དེ་ནས་གཟུགས་སོགས་ཀྱི་ཆོས་ཉིད་མངོན་སུམ་དུ་མ་རྟོགས། དུས་གསུམ་གྱི་ཆོས་ལ་ཞེན་སྤྱོད་མངོན་གྱུར་བ་མ་བཀག། སྦྱིན་སོགས་ཀྱི་སྤྱོད་པ་ན་ཞེན་སྤྱོད་དངོས་སུ་འགོག་ནུས་དེ་འདྲའི་ཞེན་སྤྱོད་མངོན་གྱུར་བ་དེ། ཕྱི་མ་ཕྱི་མའི་རྒྱུད་ཀྱི་ཟེར། ཕྱི་མ་ཉན་རང་དགྲ་བཅོམ་པ་དེའི་རྒྱུད་ཀྱི་གཞི་ཤེས་དེས་གཟུགས་སོགས་ཀྱི་ཆོས་ཉིད་མངོན་སུམ་དུ་མ་རྟོགས། དུས་གསུམ་གྱི་ཆོས་དང་སྦྱིན་སོགས་ཀྱི་སྤྱོད་པ་རྣམས་ལ་དེ་ནས་ཞེན་སྤྱོད་དེ་དངོས་སུ་འགོག་མི་ནུས་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར། འདོད་ན་དེ་ནས། འདོད་ན་མདོ་སྡེ་ས་བཅུ་པའི་ལུང་དང་འགལ་ཟེར་རྒྱུ་རེད། ད་ལྔ་པ་རེད། སྐྱོན་ལྔ་པ་དེ་རེད། ཙོང་ཁ་པས་འདི་གསུངས་འདུག་ཐལ་འགྱུར་ལྔ་པ་དེ། ཉན་རང་དགྲ་བཅོམ་ཆོས་ཅན། ཕུང་པོ་ལ་བདེན་པར་འཛིན་པའི་བདེན་འཛིན་མ་སྤངས་པར་ཐལ། ཕུང་པོ་བདེན་མེད་དེ་མ་རྟོགས་པའི་ཕྱིར། འདོད་ན་དེ་སྤངས་པར་ཐལ། ཉོན་སྒྲིབ་སྤངས་པའི་ཕྱིར་ཞེས་པ། དེ་ནས་ཐལ་འགྱུར་དེ་ལ་ཁྱབ་པ་མེད་ཟེར་རྒྱུ་རེད། ཁྱབ་པ་ཡོད་པ་ཡིན་ན་ཨ་ནི་རྫས་དང་མངོན་རྟོགས་རྒྱན་ལས་རྫས་དང་བཏགས་པའི་རྟེན་ཅན་ཞེས་པའི་སྐབས་ནས་དངོས་བསྟན་གྱི་རྫས་འཛིན་རྟོག་པ་ཆོས་ཅན། ཁྱོད་ཉོན་སྒྲིབ་ཡིན་པར་ཐལ། བདེན་འཛིན་ཡིན་པའི་ཕྱིར། བདེན་འཛིན་ཡིན་ན་ཉོན་སྒྲིབ་ཡིན་པའི་ཁྱབ་པའང་ཁས་བླངས། ད་ཉོན་སྒྲིབ་ཡིན་པར་ཐལ་འདོད་དོ་ཟེར་བ་ཡིན་ན་ཨ་ནི་ཐེག་ཆེན་སྦྱོར་ལམ་གྱི་ཁྱད་པར་བྱེད་ཆོས་སུ་གྱུར་པའི་རྟོག་པ་ཟེར་དུས་ཐེག་ཆེན་སྦྱོར་ལམ་དེ། ཐེག་དམན་གྱི་སྦྱོར་ལམ་ལས་ཁྱད་པར་འཕགས་པར་བྱེད་པའི་ཁྱད་པར་འཕགས་ཆོས། གཟུང་རྟོག་དང་འཛིན་རྟོག་གི་རྣམ་རྟོག་བཞི་པོ་དེ། འོ་ན་བྱང་སེམས་ལམ་གྱི་སྤང་བྱའི་གཙོ་བོ་མ་ཡིན་པར་ཐལ། ཨ་ནི་དེ་ག་རྫས་དང་བཏགས་པའི་རྟེན་ཅན་གྱི་ཞེས་པའི་སྐབས་ཀྱི་དངོས་བསྟན་གྱི་དེ་རྫས་འཛིན་རྟོག་པ་དེ་ཉོན་སྒྲིབ་ཡིན་པར་འདོད་པ་དེའི་ཕྱིར་ཟེར་བ་རེད། འདོད་ན་དེ་ནི་མངོན་རྟོགས་རྒྱན་གཞུང་གི་བསྟན་ཚུལ་དང་དངོས་སུ་འགལ་བ་ཡིན་ཟེར་རྒྱུ་རེད། འོ་འདི་བར་དུ་ཨ་ནི་དེ་རེད། ག་སོ་རེད། ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་ཟེར་བའི་ལོག་རྟོག་དེ་བཀག་པ་རེད། ད་གཉིས་པ་འདི་རེད་བ། གཉིས་པ་དེ་ནས་གཉིས་པ། རྩ་བའི་ས་བཅད་གཉིས་པ། དེའི་ཡན་ལག་ཏུ་ལོག་རྟོག་གཞན་དགག་པ་ཟེར་མཁན་དེ་རེད། ཁོ་ན་རེ་ཟེར། འདི་ཡང་རྗེ་རིན་པོ་ཆེའི་གྲུབ་མཐའ་རེད། ད་ང་ཚོ་དབུ་མའི་སྐབས་ལ་བཤད་སྐད་ཆ་མང་པོ་དེ་དེ་རང་རེད། བདེན་འཛིན་ཡིན་ན་ཉོན་སྒྲིབ་ཡིན་པས་ཁྱབ་ཀྱང་ཟེར་དུས། རྗེ་རིན་པོ་ཆེ་གིས་དབུ་མའི་གྲུབ་མཐའ་བཞག་དུས་བདེན་འཛིན་ཡིན་ན་ཉོན་སྒྲིབ་ཡིན་པས་ཁྱབ། དབང་ཤེས་ལ་རང་དུས་སུ། དབང་ཤེས་ལ་ཡུལ་རང་ངོས་ནས་བདེན་པར་སྣང་བའི་བདེན་སྣང་གི་ཆ་ཟེར་ན། དབང་ཤེས་ཀྱིས་ཡུལ་བདེན་པར་གྲུབ་པ་དེ་ཤེས་སྒྲིབ་ཡིན་ཟེར་བ་རེད། ད་ཁོང་གིས་འདི་གསུང་གི་འདུག་བ། བདེན་འཛིན་ཡིན་ན་ཉོན་སྒྲིབ་ཡིན་པས་ཁྱབ། དབང་ཤེས་ལྔ་ལ་ཡུལ་རང་ངོས་ནས་བདེན་པར་སྣང་བའི་བདེན་སྣང་གི་ཆ་སྟེ། དབང་ཤེས་ལྔ་གིས་ཡུལ་བདེན་པར་གྲུབ་པ་དེ། དེ་ནི་ཤེས་སྒྲིབ་ཡིན་པ་དེ་དབུ་མ་ཐལ་འགྱུར་བའི་ལུགས། དབུ་མ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ལུགས་ཡིན་ཟེར་བ་རེད། བྱས་ཙང་ས་བདུན་པ་མན་ཆད་དུ་ཤེས་སྒྲིབ་ཅུང་ཟད་ཀྱང་མི་སྤོང་། ས་བདུན་པ་མན་ཆད་དེར་བདེན་འཛིན་གྱི་ས་བོན་བག་ཆགས་དང་བཅས་པ་ཡོད་རེད། ཨ་ནི་དེ་ཚོ་སྤོང་དགོས་པ་ཡིན་དུས་ཤེས་སྒྲིབ་སྤོང་བའི་དུས་ཡོད་མ་རེད་ཟེར་བ་རེད། དེས་ན་ཟེར་ན་ས་བདུན་པ་མན་ཆད་དུ་བདེན་འཛིན་ས་བོན་བག་ཆགས་དང་བཅས་པ་ཡོད་པ་དེས་ན། ཨ་ནི་ཤེས་སྒྲིབ་སྤོང་བའི་མ་མཐའི་ས་མཚམས་དེ་ཐེག་ཆེན་ས་བརྒྱད་པ་ན་འཇོག་པ་ཡིན་ཞེས་ཟེར་རོ་ཟེར་བ་རེད། ད་འདི་རྗེ་རིན་པོ་ཆེ་ནམ་རྒྱུན་ནས་གསུངས་བསྡད་ཀྱི་གྲུབ་མཐའ་རེད། རྩ་བ་ང་ཚོ་དབུ་མ་འཇུག་པ་དགོངས་པ་རབ་གསལ་ལ་སོགས་པའི་སྐབས་སུ། མདོར་ན་ཁོང་གིས་བདེན་འཛིན་ཡིན་ན་ཉོན་སྒྲིབ་ཡིན་པས་ཁྱབ། དབང་ཤེས་ལྔ་གི་ཡུལ་ལ། དབང་ཤེས་ལྔ་གི་ཡུལ་བདེན་པར་གྲུབ་པ་དེ་ཤེས་སྒྲིབ་ཡིན། དེ་འདྲ་དེ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ལུགས་ཡིན། ས་བདུན་པ་མན་ཆད་དུ་ཤེས་སྒྲིབ་སྤོང་བ་མི་སྲིད། རྒྱུ་མཚན་ག་རེ་རེད་ཟེར་ན། ས་བདུན་པ་མན་ཆད་དུ་བདེན་འཛིན་ཉོན་སྒྲིབ་ས་བོན་བག་ཆགས་དང་བཅས་པ་ཡོད་དུས་འདི་ཚོ་སྔོན་ལ་སྤོང་དགོས་རེད། ཡིན་དུས་ཤེས་སྒྲིབ་སྤོང་བའི་མ་མཐའི་ས་མཚམས་ལ་ས་བརྒྱད་པ་ནས་འཇོག་ཟེར་གྱི་རེད། ད་འདི་ལ་འདི་ཞིབ་ཆ་བྱས་པ་ཡིན་ན་དབུ་མའི་སྐབས་ལ་མཁོ་བའི་ཐལ་འགྱུར་རེད་དེ་རེད། འདི་ང་ཚོ་ལྟ་བ་ངན་སེལ་སྐབས་ལ་འདི་ཐལ་འགྱུར་དུ་ངེས་པར་དུ་འགྲོ་དགོས་རེད། ཀུན་མཁྱེན་དགོངས་པ་ལ་དཔེར་ན་འདིར་བ་མངོན་རྟོགས་རྒྱན་ལྟ་བུ་དེ་དབུ་མ་ཐལ་འགྱུར་བའི་གཞུང་རེད། རྒྱུད་བླ་མ་ལྟ་བུ་དེ་ཐལ་འགྱུར་བའི་གཞུང་རེད། དེ་ནས་མདོ་སྡེ་རྒྱན། ཆོས་དབྱིངས་རྣམ་འབྱེད། དབུས་མཐའ་རྣམ་འབྱེད་ལྟ་བུ་དེ་སེམས་ཙམ་པའི་གཞུང་རེད། བྱས་ཙང་འདི་དབུ་མ་ཐལ་འགྱུར་བ་ལ་འགྲོ་གི་ཡོད་རེད། གང་ལྟར་དབུ་མ་རང་རྒྱུད་པ་ཡིན་ནའི་ཐལ་འགྱུར་བ་ཡིན་ནའི་རེད། བདེན་འཛིན་ཡིན་ན་ཉོན་སྒྲིབ་ཡིན་པས་ཁྱབ་པ་ཡོད་མ་རེད། རང་ལུགས་ལ་ཐལ་འགྱུར་བའི་ལུགས་ལྟར་ན་ཡང་རེད། རང་རྒྱུད་པའི་ལུགས་ལྟར་ན་ཡང་རེད། བདེན་འཛིན་ཡིན་ན་ཉོན་སྒྲིབ་ཡིན་ཁྱབ་པ་མེད་ཟེར་གྱི་རེད། བྱས་ཙང་འདི་ལ་བདེན་འཛིན་ཡིན་ན་ཉོན་སྒྲིབ་ཡིན་པས་ཁྱབ་ཟེར་བ་འདི་ལ་ཨ་ནི་ལན་གྱིས་བཟློག་པར་མི་ནུས་པའི་ཐལ་འགྱུར་ཆེན་པོ་18་བྱུང་བ་རིམ་པ་བཞིན་ཉོན་ཅིག་ཟེར་བ་རེད། ད་བྱས་ཙང་བདེན་འཛིན་ཡིན་ན་ཉོན་སྒྲིབ་ཡིན་པས་ཁྱབ་ཟེར་བ་ཁས་བླངས་པ་ཡིན་ན། དེ་ལ་དེ་ནས་ལན་གྱིས་བཟློག་པར་མི་ནུས་པའི་ཐལ་འགྱུར་18་ཡོད་གསུངས་པར་རིམ་པ་བཞིན་དུ་ཉོན་ཅིག། ད་ཐལ་འགྱུར་དང་པོ་དེ་རེད། བྱང་སེམས་མཐོང་ལམ་པ་ཆོས་ཅན། རང་རྒྱུད་ཀྱི་ཕུང་པོ་ལ་དམིགས་ནས་ངར་འཛིན་སྐྱེ་བར་ཐལ། རང་རྒྱུད་ཀྱི་ཕུང་པོ་ལ་བདེན་པར་འཛིན་པའི་བདེན་འཛིན་མ་ཕམ་པའི་གང་ཟག་ཡིན་པའི་ཕྱིར་ཟེར་བ་རེད། ད་རྟགས་རང་རྒྱུད་ཀྱི་ཕུང་པོ་ལ་བདེན་པར་འཛིན་པའི་བདེན་འཛིན་མ་ཕམ་པའི་གང་ཟག་ཡིན་པ་ཡང་ཁས་བླངས་པ་རེད། རང་རྒྱུད་ཀྱི་ཕུང་པོ་ལ་བདེན་པར་འཛིན་པའི་བདེན་འཛིན་མ་ཕམ་པའི་གང་ཟག་ཡིན་ན། རང་རྒྱུད་ཀྱི་ཕུང་པོ་ལ་དམིགས་ནས་ངར་འཛིན་སྐྱེ་བའི་ཁྱབ་པ་ཡང་ཁས་བླངས་སོང་བ་རེད། རྟགས་ཁྱབ་གཉིས་ཀ་ཁས་བླངས་ཟེར་བ་རེད། འདོད་ན་ཟེར་དུས་ད། འདོད་ན་ཟེར་དུས་རང་རྒྱུད་ཀྱི་ཕུང་པོ་ལ་དམིགས་ནས་ངར་འཛིན། ད་འདི་རྩ་བ་འདྲ་བོ་དེ་ག་རེ་ཟེར་ན། དེ་ནས་བྱང་སེམས་མཐོང་ལམ་པ་གིས་དེ་ནས་ཉོན་སྒྲིབ་སྤངས་མེད། སྤངས་ཚར་མེད་ཟེར་བ། བྱང་སེམས་མཐོང་ལམ་པས་ཉོན་སྒྲིབ་སྤངས་མ་ཚར་ན་དེ་ནས་བདེན་འཛིན་ཡོད་པ་རེད་དེ་བ་རེད། ད་དེའི་ཐོག་འགྲོ་གི་ཡོད་རེད། འདོད་ན་ཟེར་དུས་རང་རྒྱུད་ཀྱི་ཕུང་པོ་ལ་དམིགས་ནས་ངར་འཛིན་སྐྱེ་བར་ཐལ་ཟེར། འདོད་དོ་ཟེར་བ་ཡིན་ན་སྔར་ལྟར་ཏེ། ད་སྔ་མ་ནང་བཞིན་འགྲོ། སྔར་ལྟར་ཏེ། དེ་ནས་ དེ་ཆོས་ཅན་ཟེར་དུས་བྱང་སེམས་མཐོང་ལམ་པ་དེ་ཆོས། སྔར་ལྟར་ཟེར་ན་སྔས་མ་ནང་བཞིན་འགྲོ་དགོས་རེད་ཟེར། དཔེར་ན། དེ་ནས་བྱང་སེམས་མཐོང་ལམ་པ་དེ་ཆོས་ཅན། ངར་འཛིན་དབང་གིས་ལས་བསགས། ལས་བསགས་པ་དེའི་དབང་གིས་འཁོར་བར་སྐྱེ་བ་ཡིན་པར་ཐལ། དེ་ནས་རང་རྒྱུད་ཀྱི་ཕུང་པོ་ལ་དམིགས་ནས་ངར་འཛིན་སྐྱེ་བར་འདོད་པ་དེའི་ཕྱིར་ཟེར་བ་རེད། དེ་ནས་རྟགས་སྔ་མ་དང་ཕྱི་མ་གཉིས་ཀ་ལ་ཁྱབ་པ་ཡོད་རེད། ཁྱབ་པ་དེ་ཇི་སྲིད་ཕུང་པོ་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད་ལ་སོགས་པའི་གཞུང་གིས་ཐལ་འགྱུར་སྔ་མ་དང་ཕྱི་མ་གཉིས་ཀར་ཁྱབ་པ་སྒྲུབ་པ་རེད་ཟེར་བ་དེ། སྔ་མ་ཁྱེད་རང་གིས་ང་ཚོ་ལ་བཏང་བ་ནང་བཞིན་ཕར་ལ་ཡང་འགྲོ་གི་རེད་ཟེར་བ་རེད། ཐལ་འགྱུར་དང་པོ་དེ་རེད། ད་འདི་ལ་ལན་སྤྲད་ཐུབ་ཀྱི་མ་རེད་གསུངས་པ་རེད། ཨ་ནི་རེད། དེ་ནས་གཉིས་པ་དེ་ས་དགུ་ལ་ནི་ཆེན་པོ་ཡི་ཞེས་པའི། ད་འདི་ལ་ས་དགུ་ལ་ནི་ཆེན་པོ་ཡི་ཆེན་པོ་ལ་སོགས་དྲི་མ་ཡི་ལ་སོགས་ག་ལ། དེ་གང་ལྟར་སྒོམ་ལམ་གྱི་དབྱེ་བ་བསྟན་པ་རེད། སྒོམ་ལམ་དབྱེ་བ་བསྟན་པ་རེད། ང་རང་ཚོ་ལྟ་བུ་ཡིན་ན་ས་དགུ་ལ་ནི་ཆེན་པོ་ཡི་ཟེར་དུས་དེ་སྒོམ་ལམ་གྱི་དབྱེ་བ་རེད། དེ་ན་ནི་དེ་ནི་སྒོམ་སྤང་ཤེས་སྒྲིབ་སྒོམ་སྤང་གི་གཉེན་པོར་གྱུར་པའི་དེ་ནི་སྒོམ་ལམ་གྱི་དབྱེ་བ་དགུ་བཤད་པ་ཡིན་ཟེར་བ་རེད། ད་རྗེ་ཡིན་དུས་རྗེ་རིན་པོ་ཆེ་ལ་དེ་ནི་བདེན་འཛིན་ཡིན་ན་ཉོན་སྒྲིབ་ཡིན་པས་ཁྱབ། དེ་འདྲའི་ཉོན་སྒྲིབ་དེ་ས་བདུན་པ་མན་ཆད་དུ་མ་གཏོགས་སྤོང་མི་ཐུབ། ས་བརྒྱད་པ་ནས་ཤེས་སྒྲིབ་སྤོང་ཟེར་བ་དེ་ཚོ་བྱས་པ་ཡིན་དུས། ད་ས་དགུ་ལ་ནི་ཆེན་པོ་ཟེར་ཏེ་སྒོམ་ལམ་གྱི་དབྱེ་བ་ཅིག་ནས་བསྟན་པ་རེད། ཨ་ནི་སྒོམ་སྤང་ཉོན་སྒྲིབ་སྤོང་བའི་གཉེན་པོ་དབྱེ་བ་བསྟན་པ་རེད་པས་ཟེར་དགོས་རེད། འདི་ལབ་ཡ་རེད། ཨ་ནི་ས་དགུ་ལ་ནི་ཆེན་པོ་ཡི་ཞེས་པས་སྤང་བྱ་སྒོམ་སྤང་ཉོན་སྒྲིབ་ཀྱི་གཉེན་པོར་གྱུར་པ་ཟེར་གཉེན་པོ་ཡིན་པས་སྒོམ་ལམ་གྱི་དབྱེ་བ་ཅིག་བསྟན་པར་ཐལ་ཟེར། དེ་བསྟན་པ་གང་ཞིག་ཟེར་ན། ས་དགུ་ལ་ནི་ཆེན་པོ་ཡི་ཞེས་པ་དེས་སྒོམ་སྤང་གི་གཉེན་པོ་དེ་བསྟན་པ་གང་ཞིག་ཤེས་སྒྲིབ་ཀྱི་གཉེན་པོ། ཤེས་སྒྲིབ་ཀྱི་གཉེན་པོ་དེར་གྱུར་པའི་སྒོམ་ལམ་ཆུང་ངུའི་ཆུང་ངུ་སོགས་ནི་ས་གཉིས་པ་ནས་བཟུང་ནས་བདུན་པའི་བར་ལ་མི་སྲིད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ད་ཕྱི་ཟུར་ཁས་དེ་ན་ནི་ཤེས་སྒྲིབ་ཀྱི་དེར་གྱུར་པའི་སྒོམ་ལམ་ཆུང་ངུའི་ཆུང་ངུ་སོགས་མི་སྲིད་པ་ཟེར་ནས་ཁྱེད་རང་གིས་ཁས་བླངས་པ་རེད། ཤེས་སྒྲིབ་སྤོང་བའི་མ་མཐའི་ས་དང་ས་བརྒྱད་པ་ནས་འགོ་བཙུགས་པ་རེད་བ་ཟེར་བ་རེད། རེད་ད། དེ་ཡིན་དུས་ད་ལྟ་དེ་ཆེན་པོ་ལ་ནི་ས་དགུ་ལ་ནི་ཆེན་པོ་ཞེས་པའི་སྒོམ་སྤང་ཉོན་སྒྲིབ་ཀྱི་གཉེན་པོར་གྱུར་པའི་སྒོམ་ལམ་གྱི་དབྱེ་བ་བསྟན་པར་ཐལ་ཟེར་འདོད་དོ་ཟེར་བ་ཡིན་ན། ཨ་ནི་ད་དེ་ཆགས་འགྲོ་གི་རེད། སངས་རྒྱས་ཀྱི་རྣམ་དག་དེ་ཉོན། སངས་རྒྱས་ཀྱི་རྣམ་དག་ཟེར་ན་སངས་རྒྱས་ས་ཡི་རྣམ་གྲོལ་ལམ་ཟེར་དགོས་རེད་བ། སངས་རྒྱས་ས་ཡི་རྣམ་གྲོལ་དེ་ཉོན་སྒྲིབ་གཅིག་པོ་སྤངས་པའི་རྒྱུ་མཚན་གྱིས་ཤིན་ཏུ། དེ་ནི་ཤིན་ཏུ་བ་རྣམ་དག་ཤིན་ཏུ་བ་ཆགས་འགྲོ་གི་རེད་པས་ཟེར་དགོས་རེད། ང་རང་ཚོ་འདྲ་བ་ཡིན་ན་ནི་སྒྲིབ་གཉིས་བག་ཆགས་དང་བཅས་པ་ལས་གྲོལ་སོང་བ་ཡིན་དུས། དེ་ནི་སངས་རྒྱས་ཀྱི་རྣམ་དག་དེ་རྣམ་དག་ཤིན་ཏུ་བ་རེད་ཟེར་དགོས་རེད། ད་དེ་ནི་ད་ལྟ་འདི་ནང་བཞིན་ཁས་ལེན་པ་ཡིན་ན། དེ་ནི་འདི་ནང་བཞིན་ཁས་ལེན་པ་ཡིན་ན། ཨ་ནི་སངས་རྒྱས་ཀྱི་རྣམ་དག་དེ་དེ་ནི་ཉོན་སྒྲིབ་ཙམ་སྤངས་པའི་རྒྱུ་མཚན་གྱིས་ཤིན་ཏུ་བ་ཆགས་དགོས་ས་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། ས་དགུ་ལ་ནི་ཆེན་པོ་ཡི་གཞུང་དེ་སངས་རྒྱས་ཀྱི་རྣམ་དག་གི་སྒྲུབ་བྱེད་རེད་དེ་བ་རེད། ད་དེ་ས་དགུ་ལ་ཆེན་པོ་ཟེར་དེ་ཉོན་སྒྲིབ་སྒོམ་སྤང་ལ་ཁས་བླངས་དུས་དེ་ནི་འགྲོ་ས་མེད་པ་ཆགས་སོང་རེད། འདོད་ན་སངས་རྒྱས་ཀྱི་རྣམ་དག་དེ་ཉོན་སྒྲིབ་རྐྱང་པ་སྤངས་པའི་ཆ་ནས་ཁོ་རྣམ་དག་ཤིན་ཏུ་བར་འཇོག་རིགས་པར་ཐལ། ས་དགུ་ལ་ནི་ཆེན་པོ་ཡི་ཞེས་པའི་གཞུང་དེས་སངས་རྒྱས་ཀྱི་རྣམ་དག་དེ་ཤིན་ཏུ་བ་ཡིན་པའི་སྒྲུབ་བྱེད་བསྟན་པ་གང་ཞིག་དེ་ནས་གང་ཞིག་ས་དགུ་ལ་ནི་ཆེན་པོ་ཡི་ཞེས་པའི་སྒོམ་སྤང་ཉོན་སྒྲིབ་ཀྱི་གཉེན་པོར་གྱུར་པའི་སྒོམ་ལམ་གྱི་དབྱེ་བ་བསྟན་པ་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། བྱས་ཙང་དེར་ད་འདི་ལ་འདོད་ལན་སྤྲད་ཐུབ་ཀྱི་མ་རེད་ཟེར། ག་རེ་ཟེར་ན། དེ་ས་དགུ་ལ་ནི་ཆེན་པོ་ཡི་ཟེར་བ་དེ་གིས་དེ་ནས་ཤེས་སྒྲིབ་ཀྱི་སྐད་བཤད་དགོས་རེད། ཤེས་སྒྲིབ་སྒོམ་ལམ་སྐོར་དགུ་གི་ཤེས་སྒྲིབ་སྐོར་དགུ་སྤོང་བའི་རྒྱུ་མཚན་གྱིས་སངས་རྒྱས་ཀྱི་རྣམ་དག་དེ་རྣམ་དག་ཤིན་ཏུ་བ་ཡིན་ཟེར་དགོས་རེད། ད་ལྟ་དེ་གི་ས་དགུ་ལ་ནི་ཆེན་པོ་ཡི་ཞེས་པའི་ཉོན་སྒྲིབ་བཤད་ཀྱི་ཡོད་ན། ཨ་ནི་སངས་རྒྱས་ཀྱི་རྣམ་དག་དེ་ཉོན་སྒྲིབ་རྐྱང་པ་སྤངས་པའི་ཆ་ནས་རྣམ་ཤིན་ཏུ་བ་ཆགས་འགྲོ་དགོས་ས་རེད་ཟེར་དགོས་རེད། འོ་དེ་རེད། ད་དེ་ཐལ་འགྱུར་གཉིས་པ་རེད། ཐལ་འགྱུར་གསུམ་པ། འདི་ནི་རྒྱུན་ཆགས་ཡིན་པའི་ཕྱིར་ཞེས་པས། དེ་ནི་རྒྱུན་ཆགས་རྒྱུན་ཞུགས་མ་རེད་མ་རེད་གསུངས་འདུག་རྒྱུན་ཆགས་རེད། དེ་ལྟར་མཁན་རྣམས་གསུངས་འདུག་རྒྱུན་ཆགས་ཞེས་པ་རེད་གསུངས། ད་འདི་སྐབས་ལ་འདི་སྔོན་ལ་གཅིག་ཕྱི་ལབ་པའི་རྗེས་སོང་། ད་ལྟ་འདི་ཤོག་ལྡེབ་177གྱི་རྒྱབ་ཕྲེང་དྲུག་པ། དེ་ནས་ཐེག་ཆེན་གྱི་མཉམ་གཞག་ ཡེ་ཤེས་དེས་སྟོང་ཉིད་མངོན་སུམ་དུ་མ་རྟོགས་པར་ཐལ། དེས་བྱམས་སོགས་ཚད་མེད་བསྒོམ་པར་རྒྱན་རྩ་འགྲེལ་ལས་བཤད་པའི་ཕྱིར་ཟེར་ཏེ། ཐེག་ཆེན་གྱི་མཉམ་བཞག་ཟེར་མཉམ་བཞག་ཟེར་དེ་མ་དག་པ་རེད་གསུངས་འདུག་ཐེག་ཆེན་མཐོང་ལམ་དགོས་རེད་གསུངས་འདུག་ཐེག་ཆེན་གྱི་མཐོང་ལམ་ཡེ་ཤེས་དེས་སྟོང་ཉིད་མངོན་སུམ་དུ་མ་རྟོགས་པར་ཐལ། དེས་བྱམས་སོགས་ཚད་མེད་བསྒོམ་པར་རྒྱན་རྩ་འགྲེལ་ལས་བཤད་པའི་ཕྱིར་ཟེར། དེ་རེད། སྐད་ཅིག་མ་ནམ་རྒྱུན་ང་ཚོ་དབུ་མ་འཇུག་པའི་དཀའ་འགྲེལ་ལ་ཡོང་ཡ་དེ་སྐད་ཅིག་མའི་བརྒྱད་པ་ལ་བྱམས་པ་ལ་སོགས་པ་ཚད་མེད་བཞི་མ་བསྒོམས་ན། སྐད་ཅིག་མའི་དགུ་པ་ལ་དེ་ནི་སེམས་ཅན་ཁམས་ལ་ལྟོས་པ་མེད་པར་འགོག་པར་ལྟུང་བར་འགྱུར་རོ་ཟེར་ཏེ། འདིའི་སྐད་ཆ་འདྲ་བོ་དེ་དུས་བཤད་ཡོད་རེད། བྱས་ཙང་དེ་རེད། ཐེག་ཆེན་གྱི་མཉམ་བཞག་ཟེར་དེ་མཉམ་བཞག་དེ་མ་དག་པ་རེད་གསུངས་འདུག་ཐེག་ཆེན་མཐོང་ལམ་ཡེ་ཤེས་དེས་སྟོང་ཉིད་མངོན་སུམ་དུ་མ་རྟོགས་པར་ཐལ། དེས་བྱམས་སོགས་ཚད་མེད་བསྒོམ་པར་རྒྱན་རྩ་འགྲེལ་ལས་བཤད་པའི་ཕྱིར་ཟེར་རེད། ད་རེས་ཞོགས་ཀས་ཀྱི་ད་ལྟ་དེ་ཤོག་ལྡེབ་178རྒྱབ་ཕྲེང་དང་པོར་ནང་ལ། སྐད་ཅིག་རེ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 ་ལ་འགོག་པར་འཇུག་ལྡང་བྱེད་མི་ནུས་པས་ཟེར་ཏེ། དེ་རེད། ད་མི་ནུས་པས་ཟེར་མི་ནུས་པས་ཟེར་ཏེ་མ་དག་པ་རེད་མ་གསུངས་མ་སོང་། བྱས་ཙང་འདི་དག་པ་རང་ཡིན་ས་རེད། རྟགས་ཅིག་བརྒྱབ་འདུག་སྟེ་རྟགས་བརྒྱབ་ཚད་འགྲིག་གི་མི་འདུག་དེ་ལ་འདི་ཞུ་དག་བྱེད་པའི་སྡེ་དགེ་པར་ཁང་ལ་པར་ཞུ་དག་བྱེད་པའི་སྐབས་སུ་ཨ་ནི་འདི་རྟགས་བརྒྱབ་པ་རེད་དེ། འདི་མ་འགྲིག་པ་མ་རེད་གསུངས། འགྲིག་དེ་ཡོད་རེད། ད་སྐད་ཅིག་རེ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 ་ལ་འགོག་པ་ལ་འཇུག་ལྡང་བྱེད་མི་ནུས་པས་ཟེར། མི་དེ་འགྲིག་པ་རེད། མི་ནུས་པས་ཨ་ནི་ས་དང་པོ་ཟེར་འདི་ད་དེ་ངས་ཞུ་ཡས་བརྗེད་སོང་། བྱས་ཙང་ད་ཐལ་འགྱུར་གསུམ་པ་དེ་ནི་རྒྱུན་ཆགས་ཡིན་པའི་ཕྱིར་ཞེས་པས་སྒོམ་སྤང་ཉོན་སྒྲིབ་ཁོ་ནའི་གཉེན་པོར་གྱུར་པའི་སྒོམ་ལམ་གྱི་དབྱེ་བ་བསྟན་པར་ཐལ་ཟེར་བ། ད་དེ་རེད། སྒོམ་སྤང་ཉོན་སྒྲིབ་ཁོ་ནའི་གཉེན་པོར་གྱུར་པ་ཟེར། གཉེན་པོ་ཡིན་པ་ཟེར་བའི་དོན་དག་རེད། ཨ་ནི་དེ་ནི་རྒྱུན་ཆགས་ཡིན་པའི་ཕྱིར་ཞེས་པའི་གཞུང་དེ་ཡིས། སྤང་བྱ་སྒོམ་སྤང་ཉོན་སྒྲིབ་ཁོ་ནའི་གཉེན་པོར་གྱུར་པ་དེ་གཉེན་པོ་ཡིན་པའི་སྒོམ་ལམ་གྱི་དབྱེ་བ་ཅིག་བསྟན་པར་ཐལ། རྟགས་སྔར་ལྟར་རོ་སྟེ། རྟགས་སྔ་མ་ནང་བཞིན་བཀོད་དགོས་རེད། སྔར་ལྟར་རོ་སྟེ། དེ་ནས་སྔ་མ་ནང་བཞིན་བཀོད་དགོས་རེད་ཟེར། ག་འདྲ་བཀོད་དགོས་རེད་ཟེར་ཏེ། དེས་སྒོམ་སྤང་གི་གཉེན་པོ་དེ་བསྟན་པ་གང་ཞིག་ཤེས་སྒྲིབ་ཀྱི་གཉེན་པོ་དེར་གྱུར་པའི་སྒོམ་ལམ་ཆུང་ངུའི་ཆུང་ངུ་ཆུང་ངུའི་ཆུང་ངུ་སོགས་མི་སྲིད་པའི་ཕྱིར་ཟེར་འགྲོ་ཡ་རེད། རྟགས་སྔ་མ་ནང་བཞིན། རྟགས་སྔ་མ་ཡིག་ཕྲེང་གསུམ་པ་ལ་ཡོང་ཡ་དེ་རང་རེད། རྟགས་སྔར་ལྟར་རོ་སྟེ། དེས་སྒོམ་སྤང་དེ་བསྟན་པ་གང་ཞིག་དེས་སྒོམ་སྤང་གི་དེ་བསྟན་པ་གང་ཞིག་དེས་སྒོམ་སྤང་གི་དེ་བསྟན་པ་གང་ཞིག་ཤེས་སྒྲིབ་ཀྱི་དེར་གྱུར་པའི་སྒོམ་ལམ་ཆུང་ངུའི་ཆུང་ངུ་སོགས་མི་སྲིད་པའི་ཕྱིར་ཟེར། རྟགས་སྔ་མ་ནང་བཞིན་བཀོད་དགོས་རེད་ཟེར། ད་འདིའི་སྐབས་སུ་འགྲོ་སྟངས་གཅིག་པ་རེད། དེས་ཟེར་དུས་དེ་ནས། ད་ལྟ་འདི་ད་གཞུང་དེ་རྟགས་དེ་གཅིག་པ་རེད་དེ། གཞུང་དེ་ཁ་ཁ་རེད། སྔོན་མ་ང་ཚོ་དེ་རེད་བ། ག་སོ་རེད། དེ་ནི་ས་དགུ་ལ་ནི་ཆེན་པོ་ཡི། ད་རེས་འདི་ནས་སྐབས་སུ་འདི་རེད་བ། ག་སོ་རེད། དེ་ནས་དེ་ནི་རྒྱུན་ཆགས་ཡིན་པའི་ཕྱིར་ཟེར། དེ་ཟེར། དེ་ནི་རྒྱུན་ཆགས་ཡིན་པའི་ཕྱིར་ཞེས་པའི་གཞུང་དེས་སྒོམ་སྤང་གི་གཉེན་པོ་དེ་བསྟན་པ་ནི་གང་ཞིག་ཁོ་ཡི་སུབ་ཏུ་འགྲོ་ཡ་མེད་པ་རེད། མངོན་སུམ་དུ་མཐོང་བསྡད་ཀྱི་རེད། ཡིན་ན་ཡང་ཤེས་སྒྲིབ་ཀྱི་གཉེན་པོ་དེར་གྱུར་པ་ཟེར་ན། སྒོམ་སྤང་ཤེས་སྒྲིབ་ཀྱི་གཉེན་པོ་དེར་གྱུར་པ་ཟེར། སྒོམ་སྤང་ཤེས་སྒྲིབ་ཀྱི་གཉེན་པོ་ཡིན་མཁན་གྱི་སྒོམ་ལམ་ཆུང་ངུའི་ཆུང་ངུ་སོགས་མི་སྲིད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ད་འདོད་ན་ཟེར་དུས་ཨ་ནི་དེ་ནི་རྒྱུན་ཆགས་ཡིན་པའི་ཕྱིར་ཞེས་པས་སྒོམ་སྤང་ཉོན་སྒྲིབ་ཁོ་ནའི་གཉེན་པོར་གྱུར་པའི་སྒོམ་ལམ་གྱི་དབྱེ་བ་བསྟན་པར་ཐལ་སོགས་འདོད་དོ་ཟེར་བ་ཡིན་ན། དེ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉོན་མོངས་པ་ནི་རྣམ་པར་རྟོག་པའོ་ཞེས་པའི་སྐབས་ནས་བསྟན་པའི་དེ་འགྲེལ་བ་དོན་གསལ་སྐད་ཆ་རེད། བྱང་ཆུབ་སེམས་དཔའ་རྣམས་ཀྱི་ད་ས་གཉིས་པ་ཡན་ཆད་ཀྱི་སྤང་བྱར་གྱུར་པའི་ཉོན་མོངས་པ། ཤེས་སྒྲིབ་ལ་ཉོན་མོངས་ཀྱི་མིང་བཏགས་ཞེས་པའི་ཉོན་མོངས་པ་དེ་མཚན་གཞི་ངོས་བཟུང་ན། གཟུང་རྟོག་དང་འཛིན་རྟོག་གི་རྣམ་པར་རྟོག་པ་བཞི་པོ་དེ་རེད་ཞེས་པའི་སྐབས་ཀྱི་རྣམ་པར་རྟོག་པ་དེ་ཡང་ཉོན་མོངས་པ་སྟེ་ཉོན་སྒྲིབ་མཚན་ཉིད་པ་ལ་ངོས་བཟུང་བྱེད་རིགས་པར་ཐལ་ཟེར། འདོད་པ་དེའི་ཕྱིར། འདོད་པ་དེའི་ཕྱིར་ཟེར་དུས། དེ་ནི་རྒྱུན་ཆགས་ཡིན་པའི་ཕྱིར་ཞེས་པའི་གཞུང་དེས་སྒོམ་སྤང་ཉོན་སྒྲིབ་ཁོ་ནའི་གཉེན་པོར་གྱུར་པའི་སྒོམ་ལམ་གྱི་དབྱེ་བ་ཅིག་བསྟན་པར་ཁྱེད་རང་གིས་འདོད་པ་དེའི་ཕྱིར་ཟེར་བ་རེད། འོ་འདི་ཐལ་འགྱུར་འདི་ཐལ་འགྱུར་གསུམ་པ་ར་འདི་ལ་ཡང་ལན་སྤྲད་ཐུབ་ཀྱི་མ་རེད་ཟེར་བ་རེད། ད་ཐལ་འགྱུར་བཞི་པ། ཡང་བྱང་སེམས་འཕགས་པས་ཉོན་སྒྲིབ་ཆེད་དུ་གཉེར་ནས་སྤོང་བར་ཐལ་ཟེར་བ་རེད། ད་འདི་རེད་འདི་རེད། ག་རེ་ཟེར་ཐལ་འགྱུར་བཏང་སྟངས་འདྲ་པོ་དེ། འདི་ནི་རྒྱུན་ཆགས་ཡིན་པའི་ཕྱིར། འདི་ནི་རྒྱུན་ཆགས་ཡིན་པའི་ཕྱིར་ཞེས་པའི་སྐབས་སུ་ གང་ལྟར་སྤང་བྱ་གཅིག་ཆེད་དུ་གཉེར་ནས་སྤང་གི་ཡོད་རེད། ད་དེ་འདྲའི་སྤང་བྱ་དེ་ཤེས་སྒྲིབ་དེ་མེད་པ་ཡིན་དུས་ཉོན་སྒྲིབ་མ་གཏོགས་འགྲོ་ས་མེད་པ་རེད། བྱས་ཙང་ཐལ་འགྱུར་དང་བྱང་སེམས་འཕགས་པས་ཉོན་སྒྲིབ་ཆེད་དུ་གཉེར་ནས་སྤོང་བར་ཐལ། ས་བདུན་པ་མན་ཆད་ཀྱི་བར་གྱི་དམན་ལམ་ཡིན་ན། ཁོ་ལ་ཆེད་དུ་གཉེར་ནས་སྤང་ཡག་གི་དེ་ནས་སྤང་བྱ་གཅིག་དགོས་པ་གང་ཞིག་དེ་སྤང་བྱ་དེ་ཉོན་སྒྲིབ་ཁོ་ན་མ་གཏོགས་གཞན་གྱི་གཉེན་པོ་བྱེད་ས་མེད་པ་ཡིན་པའི་ཕྱིར་ཟེར་བ་རེད། རེད་བ། ད་དེ་ག་ས་བདུན་པ་མན་ཆད་ཀྱི་བར་གྱི་དམན་ལམ་དེ་གི་ཆེད་དུ་གཉེར་ནས་སྤང་དགོས་ཀྱི་སྤང་བྱའི་རིགས་གཅིག་དགོས་ཀྱི་ཡོད་རེད། ད་འདི་དེ་ནས་ཤེས་སྒྲིབ་ནི་ས་བརྒྱད་པ་ནས་འགོ་བཙུགས་དགོས་ཡིན་དུས་དེ་ཉོན་སྒྲིབ་མ་གཏོགས་འགྲོ་ས་མེད་པ་རེད། དེ་ཉོན་སྒྲིབ་ཁོ་ནའི་གཉེན་པོ་ཆགས་དགོས་ཀྱི་རེད་ཟེར་བ་རེད། ཨ་ནི་བྱང་སེམས་འཕགས་པས་ཉོན་སྒྲིབ་ཆེད་དུ་གཉེར་ནས་སྤོང་བར་ཐལ། ས་བདུན་པ་མན་ཆད་ཀྱི་གཉེན་པོ་བར་གྱི་དམན་ལམ་ཡིན་ན་ཁོ་ལ་ཆེད་དུ་གཉེར་ནས་སྤོང་ཡས་ཀྱི་སྤང་བྱ་ཅིག་ཡོད་དགོས་པ་གང་ཞིག་དེ་འདྲའི་སྤང་བྱ་དེ་ཉོན་སྒྲིབ་མ་གཏོགས་མེད་པ་ཡིན་དུས་ཨ་ནི་ཉོན་སྒྲིབ་ཁོ་ནའི་གཉེན་པོ་ཡིན་དགོས་པའི་ཕྱིར་རྟགས་ཁས་ཟེར་བ་རེད། རྟགས་ཁས་བླངས། འདོད་ཟེར་བ་ཡིན་ན་མངོན་པ་ཀུན་བཏུས་ནང་དུ་བྱང་ཆུབ་སེམས་དཔའ་རྣམས་ནི་ས་བཅུ་རྣམས་སུ་བསྒོམ་པའི་ལམ་ལ་ཤེས་བྱའི་སྒྲིབ་པའི་གཉེན་པོར་ལམ་བསྒོམ་གྱི་ཉོན་མོངས་པའི་སྒྲིབ་པའི་གཉེན་པོར་ནི་མ་ཡིན་ནོ་ཞེས་པའི་སྐབས་སུ། དེ་ནས་ས་གཉིས་པ་ནས་བཟུང་ནས་ས་བཅུའི་བར་གྱི་མཉམ་གཞག་བར་གྱི་དམན་ལམ་དེ་ཚོ་གི་ཉོན་སྒྲིབ་ཆེད་དུ་གཉེར་ནས་སྤོང་གི་མ་རེད་གསུངས་པ་དང་འགལ་ཟེར་གྱི་རེད། དེ་ཐལ་འགྱུར་བཞི་པ་རེད། ད་ཐལ་འགྱུར་ལྔ་པ། བྱང་སེམས་འཕགས་པས་ས་བཅུ་རྣམས་སུ་རང་རང་གི་ངོས་སྐལ་གྱི་ཤེས་སྒྲིབ་ཅིག་མེད་པར་ཐལ་ཟེར་ཏེ་འདི་དོན་དག་འདྲ་པོ་དེ་རྒྱུ་མཚན་ག་རེ་ཟེར་ན་ཁོང་གིས་ས་དང་པོ་ནས་བཟུང་བདུན་པ་བར་ལ་ཤེས་སྒྲིབ་མེད་ལབ་པ་རེད། ཨ་ནི་ས་བརྒྱད་པ་ནས་བཟུང་ནས་ཤེས་སྒྲིབ་གཞི་ནས་འགོ་བཙུགས་ཀྱི་ཡོད་ཟེར་བ་རེད། ད་ཡིན་དུས་དེ་ནས་ས་བཅུ་གི་མཉམ་གཞག་རེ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 ་ལ་རང་གི་སྐལ་བ་ཡིན་པའི་སྤང་བྱ་ཤེས་སྒྲིབ་ཅིག་མེད་པར་ཁས་བླངས་སོང་བ། འདི་ལ་སྐྱོན་འདི་བཏང་གི་ཡོད་རེད། འོ་ན་བྱང་སེམས་འཕགས་པས་ས་བཅུ་རྣམས་སུ་རང་རང་གི་ངོས་སྐལ་གྱི་སྤང་བྱར་གྱུར་པའི་སྤང་བྱ་ཤེས་སྒྲིབ་ཅིག་ཁྱོད་ཀྱི་ལུགས་ལ་མེད་པར་ཐལ། ཨ་ནི་ས་བདུན་པ་མན་ཆད་དུ་ཨ་ནི་རང་རང་གི་ངོས་སྐལ་གྱི་སྤང་བྱ་ཤེས་སྒྲིབ་ཡིན་མཁན་སྤོང་བ་ཅིག་མེད་པའི་ཕྱིར་ཟེར་བ་རེད། ཨ་ནི་འདོད་ན་ཟེར་དུས་བྱང་སེམས་འཕགས་པས་ས་བཅུ་རྣམས་སུ་རང་རང་གི་ངོས་སྐལ་གྱི་ཤེས་སྒྲིབ་སྤོང་བ་མེད་པར་ཐལ་སོང་འདོད་དོ་ཟེར་བ་ཡིན་ན། ཆོས་མངོན་པ་ཀུན་བཏུས་དང་འགལ་བ་རེད་ཟེར། ཆོས་མངོན་པ་ཀུན་ལས་བཏུས་པ་ལས། བྱང་ཆུབ་སེམས་དཔའ་རྣམས་ནི་ས་བཅུ་རྣམས་སུ། བྱང་ཆུབ་སེམས་དཔའ་རྣམས་ནི་ས་བཅུ་རྣམས་སུ། དེ་ནས་སྒོམ་པའི་ལམ་གྱི་སྐབས་སུ་རང་གི་ངོས་སྐལ་གྱི་སྒོམ་ལམ་རེ་རེ་ལ་རང་གི་ངོས་སྐལ་གྱི་སྤང་བྱ་ཤེས་སྒྲིབ་རེ་རེ་ཡོད། བྱས་ཙང་སྒོམ་པའི་ལམ་དེ་རང་གི་ངོས་སྐལ་གྱི་སྤང་བྱ་ཤེས་བྱའི་སྒྲིབ་པའི་གཉེན་པོར་ལམ་སྒོམ་པ་ཡིན་གྱི། ས་གཉིས་པ་ཡན་ཆད་ལ་དེ་ནས་སྤང་བྱ་དེ་ནས་ག་སོ་རེ་ཉོན་སྒྲིབ་ཡོད་མ་རེད། བྱས་ཙང་དེ་ཡིན་དུས་ཉོན་མོངས་པའི་སྒྲིབ་པའི་གཉེན་པོར་བྱེད་པ་ནི་མ་ཡིན་ཞེས་གསུངས་པ་དང་འགལ་ལོ་ཟེར་བ་རེད། ད་འདི་གི་ལུང་འདི་གི་དེ་ནས་ས་བདུན་པ་ནས་བཟུང་ནས་བཅུ་པའི་བར་གྱི་ས་བདུན་པ་ནས་བཟུང་བཅུ་པའི་བར་གྱི་དེ་ནས་བྱང་ཆུབ་སེམས་དཔའི་མཉམ་གཞག་དེ་ཚོ་ལ་རང་གི་ངོས་སྐལ་གྱི་སྤང་བྱ་ཤེས་སྒྲིབ་ཅིག་ཡོད་པར་དངོས་སུ་བསྟན་པ་རེད། བྱང་ཆུབ་སེམས་དཔའ་རྣམས་ནི་ས་བཅུ་རྣམས་སུ་སྒོམ་པའི་ལམ་ལ་རང་གི་ངོས་སྐལ་གྱི་སྤང་བྱ་ཤེས་བྱའི་སྒྲིབ་པའི་གཉེན་པོར་དེ་ནི་ལམ་སྒོམ་པ་ཡིན་གྱི། ཉོན་མོངས་པའི་སྒྲིབ་པའི་གཉེན་པོར་དེ་ནི་སྒོམ་ལམ་སྒོམ་པ་ནི་མ་ཡིན་ཞེས་གསུངས་དུས། ཨ་ནི་རང་གི་ངོས་སྐལ་གྱི་སྤང་བྱ་ཤེས་སྒྲིབ་ཡོད་པར་གསུངས་པ་དང་འགལ་ཟེར་བ་རེད། དེ་རེད། ཡང་ད་ལྟ་དེ་ད་ཐལ་འགྱུར་ལྔ་པ་རེད། འདི་ལ་ཐལ་འགྱུར་ལྔ་པ་ཟེར་བ། ཐལ་འགྱུར་བཞི་པ་ཕྱིན་པ་རེད། ད་ཐལ་འགྱུར་ལྔ་པ་རེད། འདི་ལ་རྟགས་དེ་ཅི་ཡི་གེ་གྲངས་ཀ་བརྒྱབ་དུས་ཨང་ཀི་ལྔ་དེ་ཆད་སོང་བ་ཡིན་ས་རེད། ཡང་ས་གཉིས་པའི་བར་ཆད་མེད་ལམ་དེ་ཆོས་ཅན། ས་གཉིས་པའི་བར་ཆད་མེད་ལམ་དེ་ཆོས་ཅན། ཐེག་དམན་གྱི་བར་ཆད་མེད་ལམ་ཡིན་པར་ཐལ། རང་གི་ངོས་སྐལ་གྱི་ཉོན་སྒྲིབ་ཁོ་ནའི་གཉེན་པོར་གྱུར་པའི་བར་ཆད་ཡིན་པ་ལ་ཡིན། ད་རེད་དེ་ག་རེ་ཟེར་ན། ཐེག་དམན་གྱི་བར་ཆད་མེད་ལམ་དེ་ཉོན་སྒྲིབ་ཁོ་ནའི་བར་ཆད་མེད་ལམ་རེད། དཔེར་ན། ཐེག་དམན་ཉན་ཐོས་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན། དེར་བ་ཁ་སང་། ཐེག་དམན་ཉན་ཐོས་ཀྱི་བར་ཆད་མེད་ལམ་ཡིན་པར་ཐལ་ཟེར་བའི་དོན་དག་རེད། ག་རེ་ཟེར། ཐེག་དམན་ཉན་ཐོས་ཀྱི་བར་ཆད་མེད་ལམ་དེ་གི་རང་གི་ངོས་སྐལ་སྤང་བྱ་ཉོན་སྒྲིབ་མ་གཏོགས་ཡོད་མ་རེད། བྱས་ཙང་ས་གཉིས་པའི་བར་ཆད་མེད་ལམ་དེ་ལ་ཡང་ སྤང་བྱ་ཉོན་སྒྲིབ་ཁོ་ན་སྤོང་བའི་བར་ཆད་མེད་ལམ་ཡིན་དུས་ཨ་ནི་ཐེག་དམན་ཉན་ཐོས་ཀྱི་བར་ཆད་མེད་ལམ་ཆགས་འགྲོ་གི་རེད་ཟེར་བ་རེད། ཨ་ནི་ས་གཉིས་པའི་བར་ཆད་མེད་ལམ་ཆོས་ཅན། ཐེག་དམན་ཉན་ཐོས་ཀྱི་བར་ཆད་མེད་ལམ་ཡིན་པར་ཐལ། ཨ་ནི་ས་གཉིས་པའི་བར་ཆད་མེད་ལམ་རང་གི་ངོ་རྒོལ། ས་གཉིས་པའི་བར་ཆད་མེད་ལམ་དེ་རང་གི་ངོ་རྒོལ་གྱི་སྤང་བྱ་ཉོན་སྒྲིབ་ཁོ་ནའི་དངོས་གཉེན་དུ་གྱུར་པའི་བར་ཆད་མེད་ལམ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་རྟགས་ཁས་ཟེར་བ་རེད། ཨ་ནི་འདོད་ལབ་ཐུབ་ཡས་ཁོ་རང་ཡོད་མ་རེད། ག་རེ་ཟེར་ན། ས་གཉིས་པའི་བར་ཆད་མེད་ལམ་དེ་ཐེག་པ་ཆེན་པོའི་བར་ཆད་མེད་ལམ་རེད་དེ། དེ་ཐལ་འགྱུར་དྲུག་པ། ད་ཐལ་འགྱུར་བདུན་པ། སྒོམ་སྤང་གཟུང་འཛིན་གྱི་རྣམ་པར་རྟོག་པ་བཞི་པོ་དེ་ཟེར་ན། དཔེར་ན་གཟུང་རྟོག་གཉིས་དང་འཛིན་རྟོག་གཉིས་ཡོད་རེད། རྣམ་རྟོག་བཞི། དེ་ལ་མཐོང་སྤང་ཡིན་མཁན་ཞིག་དང་སྒོམ་སྤང་ཡིན་མཁན་གཉིས་ཡོད་རེད། དེ་ནང་ནས་སྒོམ་སྤང་གཟུང་འཛིན་གྱི་རྣམ་པར་རྟོག་པ་བཞི་པོ་དེ་ད་ཤེས་སྒྲིབ་རེད་ལབ་དང་ཉོན་སྒྲིབ་རེད། ཤེས་སྒྲིབ་ཡིན་ནམ་ཉོན་སྒྲིབ་ཡིན། ཤེས་སྒྲིབ་ཉོན་སྒྲིབ་གཉིས་ནས་ག་གི་རེད་ཟེར་དགོས་རེད། དྲི་བ་ཕྱི་མ་ལྟར། དྲི་བ་ཕྱི་མ་ལྟར་ད་དེ་ནས་སྒོམ་སྤང་གཟུང་འཛིན་གྱི་རྣམ་པར་རྟོག་པ་བཞི་པོ་དེ་དེ་ནས་ཉོན་སྒྲིབ་ཡིན་ཟེར་ནས་ཁས་ལེན་པ་ཡིན་ན་ཟེར་བ་རེད། དྲི་བ་ཕྱི་མ་ལྟར་ན་ཟེར་དུས། སྒོམ་སྤང་གཟུང་འཛིན་གྱི་རྣམ་པར་རྟོག་པ་བཞི་པོ་དེ་དེ་སྤང་བྱ་གཉིས་ཀྱི་ནང་ནས་ཉོན་སྒྲིབ་ཡིན་པར་ཁས་བླངས་ཀྱི་ཡིན་ཟེར་བ་ཡིན་ན། ཨ་ནི་སྐྱོན་འདི་ཡོད་རེད་ཟེར་བ་རེད། འོ་ན་ཉན་ཐོས་སྒོམ་ལམ། ཉན་ཐོས་ཀྱི་སྒོམ་ལམ་བར་ཆད་མེད་ལམ་དེ། སྒོམ་སྤང་གཟུང་འཛིན་གྱི་རྣམ་པར་རྟོག་པ་བཞི་པོ་དེ་དངོས་གཉེན་བྱེད་ནུས་པར་ཐལ། སྒོམ་སྤང་གཟུང་འཛིན་གྱི་རྣམ་པར་རྟོག་པ་བཞི་པོ་དེ་ཉོན་སྒྲིབ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འདོད་ན་ཟེར་དུས་དེ་ནས་ཉན་ཐོས་སྒོམ་ལམ་བར་ཆད་མེད་ལམ་དེ་དེའི་དངོས་གཉེན་བྱེད་ནུས་པར་ཐལ་ཟེར་བ་འདོད་དོ་ཟེར་བ་ཡིན་ན། ཨ་ནི་དེའི་སྒོམ་ལམ་རྩེ་སྦྱོར་ཐལ་ལོ་ཟེར་ན། ཉན་ཐོས་ཀྱི་སྒོམ་ལམ་བར་ཆད་མེད་ལམ་དེ་ཆོས་ཅན། སྒོམ་ལམ་རྩེ་སྦྱོར་ཡིན་པར་ཐལ། སྒོམ་སྤང་གཟུང་འཛིན་གྱི་རྣམ་པར་རྟོག་པ་བཞི་པོ་དེ་སྤོང་མཁན་གྱི་གཉེན་པོ་ཡིན་པའི་ཕྱིར་ཟེར་བ་རེད། འདོད་ན་ཨ་ནི་ཐེག་པ་ཆེན་པོའི་ལམ་ཡིན་པ་ཆགས་འགྲོ་གི་རེད་ཟེར་བ་རེད། དེ་འདྲའི་སྐྱོན། ད་དེ་ཐལ་འགྱུར་བདུན་པ་རེད། ད་ཐལ་འགྱུར་བརྒྱད་པ་དེ། གཞན་ཡང་ཉན་ཐོས་དགྲ་བཅོམ་པས་བདེན་བཞི་ཟད་པར་སྤངས་པར་ཐལ་ཟེར་ན། སྐྱོན་གཞན་ཡང་ཉན་ཐོས་དགྲ་བཅོམ་པས་སྒོམ་སྤང་གཟུང་འཛིན་གྱི་རྣམ་པར་རྟོག་པ་བཞི་པོ་དེ་ཟད་པར་སྤངས་པར་ཐལ། ཉན་ཐོས་དགྲ་བཅོམ་པ་དེས་སྒོམ་སྤང་གཟུང་འཛིན་གྱི་རྣམ་པར་རྟོག་པ་བཞི་པོ། རྣམ་པར་རྟོག་པ་དེ་ད་དུ་བ། གཞན་ཡང་ཉན་ཐོས་དགྲ་བཅོམ་པས་བདེན་བཞི་ཟད་པར་སྤངས་པར་ཐལ། དེ་བཞི་ཉོན་སྒྲིབ་ཡིན་པའི་ཕྱིར་ཟེར་དུས། སྐྱོན་གཞན་ཡང་ཉན་ཐོས་དགྲ་བཅོམ་པས་སྒོམ་སྤང་གཟུང་འཛིན་གྱི་རྣམ་པར་རྟོག་པ་བཞི་པོ་དེ་ཟད་པར་སྤངས་པར་ཐལ། སྒོམ་སྤང་གཟུང་འཛིན་རྣམ་རྟོག་དེ། དེ་བཞི་པོ་ཉོན་སྒྲིབ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར། དེ་བཞི་ཟེར་ན། དེ་ནས་སྒོམ་སྤང་གཟུང་འཛིན་གྱི་རྣམ་པར་རྟོག་པ་དེ་བཞི་པོ་ཉོན་སྒྲིབ་ཡིན་པར་ཁས་བླངས་པའི་ཕྱིར་ཟེར། འགྲེལ་པ་བརྒྱད་དུ་དེ་བཞི་ཟེར། དེ་བཞི་པོ་ལབ་ན་ཡག་ས་རེད། མདོར་ན་ཉན་ཐོས་དགྲ་བཅོམ་པས་སྒོམ་སྤང་གཟུང་འཛིན་གྱི་རྣམ་པར་རྟོག་པ་བཞི་པོ་དེ་ཟད་པར་སྤངས་པར་ཐལ། དེ་ནས་སྒོམ་སྤང་གཟུང་འཛིན་གྱི་རྣམ་པར་རྟོག་པ་བཞི་པོ་དེ་ཉོན་སྒྲིབ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཏེ། དྲི་བ་གཉིས་པ་དང་ལན་སྤྲད་པའི་ཕྱིར་ཟེར་བ་རེད། ད་འདོད་ན་ཟེར་དུས་ཉན་ཐོས་དགྲ་བཅོམ་པས་བདེན་བཞི་ཟད་པར་སྤངས་པར་ཐལ་ཟེར་འདོད་དོ་ཟེར་བ་ཡིན་ན། ཨ་ནི་ཉན་ཐོས་དགྲ་བཅོམ་པ་དེ་ཆོས་ཅན། ཁྱོད་ལ་ཐེག་པ་གསུམ་གྱིས་བསྡུས་པའི་ཡོན་ཏན་ཕུན་སུམ་ཚོགས་པ་ཐམས་ཅད་བསྟེན་པར་ཐལ། ཉན་ཐོས་དགྲ་བཅོམ་པ་དེས་སྒོམ་སྤང་གཟུང་འཛིན་གྱི་རྣམ་པར་རྟོག་པ་བཞི་པོ་དེ་ཟད་པར་སྤངས་པར་འདོད་པ་གང་ཞིག་དེའི་སྟེང་དུ་དགྲ་བཅོམ་ཡང་ཡིན་པའི་ཕྱིར་ཟེར་བ་རེད། ད་དེ་ནས་ཁྱབ་སྟེ་ཟེར་ན་སྒོམ་སྤང་གཟུང་འཛིན་གྱི་རྣམ་པར་རྟོག་པ་བཞི་པོ་དེ་ཡང་ཟད་པར་སྤངས། དེའི་སྟེང་དུ་དགྲ་བཅོམ་ཡིན་ན་ཨ་ནི་སངས་རྒྱས་ཆགས་སོང་བ་རེད། སངས་རྒྱས་ཆགས་སོང་བ་ཡིན་དུས་དེ་ནས་ཐེག་པ་གསུམ་གྱིས་བསྡུས་པའི་ཡོན་ཏན་ཕུན་སུམ་ཚོགས་པ་ཐམས་ཅད་བསྟེན་པས་ཁྱབ་པ་ཡིན་ཏེ་ཟེར། མངོན་རྟོགས་རྒྱན། ཡམས་ནད་འདི་རྣམས་ཟད་ནས་ནི། ཞེས་སོགས་གཞུང་གི་དངོས་བསྟན་ཡིན་པའི་ཕྱིར་ཟེར་བ་རེད། ཨ་ནི་ཐལ་འགྱུར་བརྒྱད་པ་རེད། ད་ཐལ་འགྱུར་དགུ་པ་སྔ་མ་ལྟར་ན་ཟེར་དུས་སྒོམ་སྤང་གཟུང་འཛིན་གྱི་རྣམ་པར་རྟོག་པ་བཞི་པོ་དེ་ཤེས་སྒྲིབ་ཡིན་ཟེར་ཁས་བླངས་པ་ཡིན་ན་ཟེར་བ་རེད། ད་དེ་རེད། དེ་འདི་ཆགས་ན་དེ་ད་དངོས་གནས་བྱས་ན་དེ་རེད་བ། སྔ་མ་ལྟར་ན་ཟེར་དུས་སྔ་མ་དྲི་བ་སྔ་མ་རེད། སྒོམ་སྤང་གཟུང་འཛིན་གྱི་རྣམ་པར་རྟོག་པ་བཞི་པོ་དེ་སྤང་བྱ་ཤེས་སྒྲིབ་ཡིན་ཟེར་ཁས་བླངས་པ་ཡིན་ན། དེ་ནི་སྒོམ་ལམ་རྩེ་སྦྱོར་ཡིན་ན་དག་ས་ཡིན་པ་ཆགས་འགྲོ་རེད། ག་རེ་ཟེར་ན། སྒོམ་ལམ་རྩེ་སྦྱོར་གྱིས་སྤང་བྱ་གཟུང་འཛིན་གྱི་རྣམ་པར་རྟོག་པ་བཞི་པོ་དེ་སྤང་གི་ཡོད་རེད། ད་ ཁྱེད་རང་ལྟར་ན་ས་བརྒྱད་པ་ཡན་ཆད་མ་གཏོགས་ཤེས་སྒྲིབ་སྤོང་གི་མེད་པ་ཡིན་དུས། དེ་ནས་ད་སྒོམ་སྤང་སྒོམ་ལམ་རྩེ་སྦྱོར་ཡིན་ན་དག་སའི་ཡེ་ཤེས་ཡིན་པ་ཆགས་འགྲོ་གི་རེད་ཟེར་གི་རེད། རྒྱུ་མཚན་འདི་རེད། ང་རང་ཚོ་ལུགས་ལ་སྒོམ་ལམ་རྩེ་སྦྱོར་ཡིན་མཁན་ནི་ཤེས་སྒྲིབ་སྤོང་མཁན་ཅིག་ས་གཉིས་པ་གསུམ་པ་བཞི་པ་ནས་ཡོད་རེད། དེ་ནི་རེད། ད་ད་ལྟ་དེ་ག་སོ་རེད། སྒོམ་ལམ་སྒོམ་སྤང་གཟུང་འཛིན་རྣམ་པར་རྟོག་པ་བཞི་པོ་དེ་ཨ་ནི་ཤེས་སྒྲིབ་ཡིན་པར་ཁས་བླངས་ན། ཨ་ནི་ས་གཉིས་པའི་སྒོམ་ལམ་རྩེ་སྦྱོར་དེ་ནས་རེད། ས་གསུམ་པའི་སྒོམ་ལམ་རྩེ་སྦྱོར་ཡིན་ནས་ཚང་མ་དག་སའི་ཡེ་ཤེས་ཆགས་འགྲོ་གི་རེད་ཟེར་བ་ལྟ་རྒྱུ་རེད། འོ་ན་སྒོམ་ལམ་རྩེ་སྦྱོར་ཡིན་ན་དག་སའི་ཡེ་ཤེས་ཡིན་དགོས་པར་ཐལ། སྒོམ་སྤང་གཟུང་འཛིན་རྣམ་པར་རྟོག་པ་བཞི་པོ་དེ་ཡིན་ན། དེ་ནི་ཤེས་སྒྲིབ་ཡིན་པ་གང་ཞིག་དེ་འདྲའི་ཤེས་སྒྲིབ་དེ་དག་སའི་ཡེ་ཤེས་ཀྱི་སྤང་བྱ་ཡིན་དགོས་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར། ཁྱབ་སྟེ་ཟེར་དུས། ད་སྒོམ་སྤང་གཟུང་འཛིན་རྣམ་པར་རྟོག་པ་ཡིན་ན་ཨ་ནི་ཤེས་སྒྲིབ་ཡིན་པ་དང་། དེ་ཡིན་ན་དག་སའི་ཡེ་ཤེས་ཡིན་པས་ཁྱབ་ན། དག་སའི་ཡེ་ཤེས་ཀྱི་སྤང་བྱ་ཡིན་པས་ཁྱབ་ན། སྒོམ་ལམ་རྩེ་སྦྱོར་ཡིན་ན་དག་སའི་ཡེ་ཤེས་ཡིན་པས་ཁྱབ་པ་ཡོད་དེ་ཟེར། ག་རེ་ཟེར་ན། མངོན་རྟོགས་རྒྱན་ནང་དུ་བསྒོམ་པའི་ལམ་ནི་སོ་སོ་ལ་རྣམ་པར་རྟོག་པ་རྣམ་བཞི་ཞེས་པའི་གཞུང་འདི་སྒོམ་ལམ་རྩེ་སྦྱོར་སྟོན་བྱེད་ཀྱི་གཞུང་རེད་དེ་བ་རེད། ད་འདི་ཡིན་དུས་སྒོམ་ལམ་རྩེ་སྦྱོར་སྟོན་བྱེད་གཞུང་ཡིན་དུས་སྒོམ་ལམ་རྩེ་སྦྱོར་དེ་གི་དེ་སྤང་བྱ་དེ་སྒོམ་སྤང་གཟུང་འཛིན་རྣམ་པར་རྟོག་པ་ཤེས་སྒྲིབ་ཡིན་མིན་དེ་སྤོང་གི་ཡོད་རེད། ཤེས་སྒྲིབ་ཡིན་པ་དེ་སྤོང་འགྲོ་དུས་ཤེས་སྒྲིབ་སྤོང་གི་མ་བསྡད་ཟེར་ན་ས་བརྒྱད་པ་ཡན་ཆད་ཡིན་དུས་ཨ་ནི་སྒོམ་ལམ་རྩེ་སྦྱོར་ཡིན་ན་དག་སའི་ཡེ་ཤེས་ཡིན་པས་ཆགས་འགྲོ་འདུག་ཟེར་བ་རེད། ལགས་སོ།